བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་24་དང་། ཕྱི་ལོ་2025་ལོའི་ཟླ་བ་དྲུག་པའི་ཚེས་20་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་15་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྨན་བླའི་སྒྲུབ་མཆོད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ལྷ་མིའི་མཐུན་འགྱུར་གྱི་ལྗགས་ལུང་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྐུའི་གོ་སྟོན་དང་བསྟུན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཚེས་15་ནས་17་བར་བཅས་ཉིན་གྲངས་གསུམ་གྱི་རིང་ལོ་རྒྱུས་རང་བཞིན་ལྡན་པའི་སེར་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཡོད་པ་དང་། སྨན་བླའི་སྒྲུབ་མཆོད་ཀྱི་ཉིན་དང་པོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། ཐེངས་འདིར་བཞུགས་སྒར་རྡ་རམ་ས་ལར་སྐུའི་གོ་སྟོན་དང་འབྲེལ་བའི་སྐུ་ཕྱྭའི་ཞབས་རིམ་དུ་སྨན་བླའི་སྒྲུབ་མཆོད་ཆེན་མོ་འདིའི་ཐོག་ལ་དབུ་བཞུགས་སླད། མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཕེབས་འབྱོར་སྐབས་སུ། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ནས་གཞུང་འབྲེལ་ཐོག་ནས་ཕེབས་བསུའི་སྣེ་ལེན་ཞུས་འདུག་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ལ་ཤར་པ་ཆོས་རྗེར་ཕྱག་རྟགས་བསྩལ་བའི་རྗེས་སུ་བཞུགས་སྒར་དུ་ཕྱོགས་ཕེབས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག་གཞན་ཡང་བདུན་ཕྲག་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བདམས་ཐོན་སྲིད་བློན་སྐུ་ཞབས་ཛ་དན་ཤ་དར་གོམ་པོ་ཇབ་མཆོག་ལ་དགའ་བསུའི་འཚམས་འདྲི་དང་། རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་ལ་འཁྲུངས་སྐར་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སོག་པོའི་བདམས་ཐོན་སྲིད་བློན་སྐུ་ཞབས་ཛ་དན་ཤ་དར་གོམ་པོ་ཇབ་མཆོག་ལ་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ནས་བོད་སོག་གཉིས་བར་མཛའ་བརྩེའི་འབྲེལ་ལམ་དམ་ཟབ་ཡོད་ལ། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐུ་དུས་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་སོག་པོའི་བར་ལ་འབྲེལ་ལམ་དམིགས་བསལ་བ་ཞིག་ཡོད་པ་བཀའ་སྩལ་འདུག་གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ནས་ནང་པའི་ཆོས་ཀྱིས་སོག་ཡུལ་གྱི་མི་མང་གི་ཆོས་སེམས་དང་ངོ་བོ། རིག་གཞུང་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོད་པ་དང་། བྱམས་སྙིང་རྗེ་དང་འཚེ་བ་མེད་པ་བཅས་གཞི་རྩའི་རིན་ཐང་ཐོག་ལ་གཙིགས་ཆེར་འཛིན་བཞིན་པའི་ནང་པའི་ཆོས་ལ་འགྲོ་བ་མི་ཡོངས་ཀྱི་བདེ་དོན་ཐོག་ལ་ཕན་ཐོགས་སྒྲུབ་རྒྱུའི་ནུས་པ་ལྡན་ཡོད་སྟབས། བདམས་ཐོན་སྲིད་བློན་མཆོག་གིས་དབུ་ཁྲིད་པའི་སོག་པོའི་གཞུང་ནས་རྩ་ཆེ་ཡི་རིན་ཐང་དེ་དག་མུ་མཐུད་གཅེས་འཛིན་ཡོང་བའི་ཐུགས་རེ་མཛད་འདུག་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་དགུང་གྲངས་67་ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་ཡང་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ལ་བརྟེན་ནས་མགོན་པོ་གང་ཉིད་མཆོག་དེ་སྔ་ཕྱི་ལོ་1959་ལོའི་ཟླ་བ་གསུམ་པའི་ནང་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་རྗེས། སྐུ་ཚེ་ཡི་དུས་ཡུན་ཕལ་ཆེ་བ་རྒྱ་གར་དུ་བསྐྱལ་ཡོད་སྟབས། རྒྱ་གར་རྒྱལ་ཁབ་འདི་བཞིན་གང་ཉིད་དང་དམིགས་བསལ་གྱི་ཐུགས་ཉེ་པོ་ཡོད་པ་བཀའ་སྩལ་འདུག་གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་དང་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་ལ། ལྷག་པར་དུ་རྒྱ་གར་ལ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ནུས་པ་གང་ལེགས་ཡོད་སྟབས། འཛམ་གླིང་དེ་སྔར་ལྷག་བྱམས་བརྩེ་དང་ཞི་བདེ་ལྡན་པ་བསྐྲུན་རྒྱུར་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ལྡན་ཡོད་པ་བཀའ་སྩལ་འདུག་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་66་འདིའི་རིང་ལ་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་། རྒྱ་གར་གྱི་གནའ་བོའི་རིག་གཞུང་ལས་མཆེད་པའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ནང་པ་སངས་རྒྱས་པའི་རིག་གཞུང་སྲུང་སྐྱོབ་ཐད་ལ་མཐུན་འགྱུར་རམ་འདེགས་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག་ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་མི་དང་། སྟོང་འཁོར་མཉྫུ་ཤྲཱི་ཧོ་ཐོག་ཐུས་གཙོས་པའི་སོག་པོའི་དད་ལྡན་པ་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་པ་སངས་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྟོང་འཁོར་མཉྫུ་ཤྲཱི་ཧོ་ཐོག་ཐུས་གཙོས་པའི་སོག་པོའི་དད་ལྡན་པ་ཁག་ཅིག་ལ་མཇལ་ཁའི་སྐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཚན་རིག་པ་ཚོས་དོ་སྣང་བྱེད་བཞིན་པའི་ནང་པའི་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་བཞིན། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ནང་པའི་ཆོས་ལ་རྒྱ་ཆེའི་གཏིང་ཟབ་ཡོད་པ་ནི་བོད་མིའི་གཟི་བརྗིད་ཡིན་པ་བཀའ་སློབ་ཕེབས་འདུག། གང་ལྟར་སེམས་ཁམས་རིག་པའི་སྐོར་ལ་ཡ། ད་བོད་ལ་འགྱུར་བསྡད་པའི་ནང་ཆོས་ཀྱི་ནང་ནས་བཤད་བཤད་པ་དེ་ལས་ཟབ་པ་ཅིག་དང་རྒྱ་ཆེ་ཅིག་ཡོད་མ་རེད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། སྤྱིར་བཏང་གི་ད་བོད་ཀྱི་འགྲོ་སྟངས་རུ་བྱས་ན་ཉམ་ཐག་པོ་ཅིག་རེད་དེ། ཡིན་ནའི་ང་རང་ཚོས་ད་དེ་སྔ་སློབ་སྦྱོང་བྱེད་བཞིན་པ་དེ་ཡི་དེ་གི་གཟི་བརྗིད་འདི་མུ་མཐུད་ནས་འཕྲོ་བསྡད་ཡག་ཞིག་མ་གཏོགས་ཉམས་ཡག་མི་འདུག་ག། དེ་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་མཇལ་ཁའི་སྐབས་སུ། དེང་གི་ཆར་ནང་སེམས་ཞི་བདེ་བསྐྲུན་རྒྱུའི་ཐད་ལ་ཚན་རིག་པ་ཚོས་ནང་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་སྐོར་ལ་དམིགས་བསལ་གྱི་དོ་སྣང་བྱེད་བཞིན་ཡོད་པར། ནང་པའི་དཔེ་ཆའི་ནང་དུ་མངོན་གསལ་ཡོད་པའི་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་དབྱིན་ཡིག་ཐོག་ལ་བསྒྱུར་རྒྱུ་གལ་ཆེན་པོ་ཡིན་པ་བཀའ་སློབ་ཕེབས་འདུག། ང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཅིག་སེམས་ཁམས་རིག་པ། བློའི་འགྲོ་སྟངས་དེ་གྱིས་དེ་གསལ་པོ་ཞེ་པོ་ཅིག་འདུག་བ། ད་དེ་དབྱིན་ཇིའི་སྐད་ནང་ལ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ངས་ངོ་ཤེས་པ་དེ་འདྲ་ད་ཚན་རིག་པ་དེ་འདྲ་མང་པོ་ཡོང་བ་རེད། བྱས་ནས་སེམས་ཁམས་རིག་པའི་སྐོར་ལ་ཁོ་ཚོ་དམིགས་བསལ་ཅིག་ད་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་སྐད་ཆ་མ་གོ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་རེད་ཟེར་ནས་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་འདུག་བཞུགས་སྒར་དུ་ཕེབས་པའི་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་གཙོ་ཐེག་རྩེ་རིན་པོ་ཆེ་མཆོག་དང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་མ་ལིང་མགོན་པོ་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་སྐུའི་གོ་སྟོན་གྱི་དྲ་ཚིགས་དབུ་འབྱེད་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་18་རེས་གཟའ་ལྷག་པའི་ཉིན་མོར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་དྲུང་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་དང་། ཚོགས་གཞོན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། ཚོགས་མི་ཕྱི་དྲིལ་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་བཅས་གཙོ་བཞུགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པར། དྲ་ཚིགས་འདིའི་བརྒྱུད་ནས་དབུས་ས་གཉིས་ནས་གོ་སྟོན་གྱི་སྲུང་བརྩིའི་ལས་རིམ་ཁག་མང་ཚོགས་ཁྲོད་ཁྱབ་སྤེལ་ལ་དམིགས་ཏེ་གསར་སྐྲུན་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ། བོད་མི་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་མཛད་འཕྲིན་ཁག་རྒྱ་ཁྱབ་ཏུ་སོང་བར་ངེས་པར་དུ་རང་རང་གི་ས་གནས་ཡུལ་མིའི་མང་ཚོགས་མཉམ་ཞུགས་ཡོད་པའི་ཐོག་ནས་སྲུང་བརྩི་ཞུ་དགོས་པའི་ནན་བརྗོད་ཡང་གནང་ཡོད་པ་རེད། ངས་ད་དུང་ནན་ཏན་བྱས་ནས་ཞུ་གི་ཡོད། ད་ང་ཚོ་དུས་ཆེན་དེ་འདྲས་ཅིག་སྲུང་བརྩི་ཞུ་བའི་སྐབས་དེ་བ་ཨ་ནི་བོད་པ་གཅིག་པོ་ནང་ཁུལ་ལ་ཡ་ཚོགས་བསྡད་པ་བཟོ་འདྲ་ཞིག་དེ་འདྲས་ཞིག་མ་ཡིན་པ་བྱས་བྱས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་ཨ་ནི་མཛད་པ་འཕྲིན་ལས་འདི་གའི་དེ་རྒྱ་ཁྱབ་ཤུགས་ཆེར་འགྲོ་དགོས་ཀྱི་ཡོད་ན་རྒྱ་ཆེ་ས་ནས་དེ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་སློབ་གྲྭ་དང་མཐོ་སློབ་ཁག་ཚོ་ནང་ལོགས་ལ་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་དང་ཨ་ནི་ཅིག་བགྲོ་གླེང་དང་དེ་འདྲའི་གི་ལས་རིམ་ག་ཚོད་སྤེལ་ཐུབ་པ་ཡིན་ནའི་ད་མི་རབས་རྒན་པ་ཚོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡང་ཕལ་ཆེར་ཕལ་ཆེར་ད་གཏིང་ཟབ་ལོས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོས་མ་མྱོང་མཁན་དང་ཁོང་གི་མཛད་པ་འཕྲིན་ལས་སྐོར་ལ་ཡང་ཡུད་ཙམ་ཅིག་མ་ཤེས་མཁན་ཡོད་མ་རེད། ད་མི་རབས་གསར་པའི་ནང་ལོགས་ལ་ཡང་ཨ་ནི་ད་འདིའི་གི་གོ་རྟོགས་སྤེལ་དགོས་ཡ་དང་ལྷག་པར་དུ་ད་ལྟ་ང་ཚོ་སྐད་ཆ་བཤད་གི་བཤད་གི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་དམག་འཁྲུག་དང་དྲག་པོའི་གི་དོན་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་མཆེད་པའི་གི་ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་གནང་བསྡད་ཡ་གི་ད་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་འདི་གས་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མ་ལོག་གི་ངོས་འཛིན་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་བྱས་པ་ཙམ་དུ་ཞུས་པ་ཙམ་དུ་མ་ཡིན་པའི་གི་ང་རང་ཚོ་རང་ངོས་ནས་བོད་པ་ཚོས་ག་རེ་བྱེད་དགོས་ཀྱི་ཡོད་མེད་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་སྤྱོད་བཟང་འདིའི་བརྒྱུད་ནས་ཨ་ནི་ཞི་བདེ་བསྐྲུན་ཐུབ་ཡ་གི་ནུས་པ་ག་འདྲ་ཅིག་ད་གོང་འཕེལ་བཏང་ཡ་ཡོད་མེད་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལོ་འཁོར་མོ་གཅིག་ནང་ལ་ཨ་ནི་གོ་སྟོན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་དགོས་པ་དང་དམིགས་ཡུལ་དོན་ཆ་ཚང་ཅིག་འགྲུབ་ཀྱི་རེད་ལ། ད་ནང་བཞིན་བྱས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འགྲུབ་ཡས་ལ་ཡང་ང་ཚོ་གི་དབུ་འོག་དཔུང་འདེགས་ཞུ་ཡས་དེ་གའི་ཚད་ལྡན་ཅིག་ཞུ་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིད་མཆོག་ཨོ་གླིང་གི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་གཞོན་པར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་ཌིན་སི་མིད་མཆོག་ལ་ཕུལ་བའི་འཚམས་འདྲིའི་ནང་སྐུ་ཞབས་ཌིན་སི་མིད་མཆོག་གིས་བོད་དོན་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་རྒྱུའི་ཐོག་ལ་རྒྱབ་སྐྱོར་གནང་བཞིན་པར་ཡི་རངས་དང་འབྲེལ། སྐུ་ཞབས་ཁོང་གིས་བོད་དོན་འཐབ་རྩོད་ལ་ཞུ་གཏུག་རྒྱུན་མཐུད་གནང་བཞིན་པ་འདིས་རྒྱལ་སྤྱི་དང་ཨོ་གླིང་དུ་བོད་དོན་གོ་རྟོགས་ལ་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་འདུག་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མི་རྣམས་ཨོ་གླིང་དུ་གཞིས་སྤོའི་ལས་གཞི་བརྒྱུད་དེ་ཡུལ་དེར་འཚོ་བ་བསྐྱར་སྐྲུན་གྱི་ལས་དོན་ཐོག་ལ་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ངོས་ནས་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། ལྷག་པར་དུ་སྐུ་ཞབས་ཌིན་སི་མིད་མཆོག་གིས་ཨོ་གླིང་དུ་གནས་སྡོད་བོད་མིའི་བདེ་དོན་ཐོག་ལ་རོགས་སྐྱོར་དང་བོད་མིའི་རང་དབང་དང་ཐོབ་ཐང་ཐད་ལ་ཞུ་གཏུག་དང་ནང་བཞིན་རྒྱལ་སྤྱིའི་སྟེང་བོད་ནང་གི་བོད་མིའི་དཀའ་སྡུག་གསལ་སྟོན་གནང་བ་དེ་དག་བོད་མི་རྣམས་ཀྱིས་རྟག་ཏུ་དྲན་ངེས་ཡིན་པ་གསུངས་འདུག། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིད་མཆོག་ཨོ་གླིང་གི་ཕྱོགས་འགལ་སྲིད་དོན་ཚོགས་པའི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་བློན་ཆེན་གཞོན་པར་བསྐོ་གཞག་བྱུང་བར་འཚམས་ཞུའི་མཇལ་འཕྲད་གནང་བ་དང་སྦྲགས། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཅས་ནས་ཕུལ་བའི་འཚམས་འཕྲིན་ཁག་འབུལ་ལམ་ཞུས་འདུག། མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཉི་ཧོང་དུ་འཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་གྲུབ་དོན་ཁག་གི་སྐོར་ལ་སྙན་སེང་ཞུས་པ་མ་ཟད། འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་ངོ་སྤྲོད་ཡང་གནང་འདུག། མཇལ་འཕྲད་འདིའི་སྔ་རོལ་དུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྐུ་ཞབས་ཌེ་ཝིད་སི་མིད་མཆོག་སླར་ཡང་ཨོ་གླིང་གྲོས་ཚོགས་འཐུས་མིར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་འདུག། མཇལ་འཕྲད་སོ་སོའི་ཐོག་ལ་སྐུ་ཚབ་དོན་གཅོད་དང་ལྷན་དུ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཇིགས་མེད་པ་སངས་ལགས་ལྷན་བཅར་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སྣེ་ཁྲིད་པའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་10་ནས་17་བར་བཅས་བདུན་ཕྲག་གཅིག་ལྷག་གི་རིང་ཌེན་མཱག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། འཚམས་གཟིགས་འདི་བཞིན་གཙོ་བོར་ཤེས་ཡོན་སློབ་གསོའི་ཐོག་ལ་མཉམ་ལས་ཀྱི་ལས་དོན་གོང་མཐོར་གཏོང་ཐབས་དང་། གསར་གཏོད་རང་བཞིན་ལྡན་པའི་སློབ་ཁྲིད་ཐབས་ལམ་ཐད་ལ་དགོངས་ཚུལ་བརྗེ་ལེན་དང་། ནང་བཞིན་སློབ་ཕྲུག་གི་ཤེས་ཡོན་སློབ་གསོའི་ཐད་ལ་རོགས་དངུལ་འཐབ་རྩོད་བཅས་ལ་དམིགས་པ་ཞིག་རེད་འདུག། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཤེས་རིག་དྲུང་འཕར་བསྟན་འཛིན་པད་མ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་པ་ཁག་ཅིག་ལས་གྲུབ་པའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་རྣམ་པས་ཌེན་མཱག་གི་གྷ་ལེད་སག་སེ་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ཁྱབ་ཁོངས་ཝད་གཱར་སློབ་གྲྭ་དང་། རོ་སི་ཀི་ལི་གྲོང་ཁྱེར་དུ་ཡོད་པའི་ཨབ་ས་ལུན་མཐོ་སློབ་བཅས་སོ་སོར་གཟིགས་སྐོར་དུ་ཕེབས་ཏེ། གནས་སྟངས་རྒྱུས་ལོན་དང་སློབ་ཁྲིད་ཐབས་ལམ་ཐད་ལ་དགོངས་ཚུལ་བརྗེ་ལེན་སོགས་གནང་ཡོད་པ་རེད་འདུག། གཞན་ཡང་བོད་མིའི་སྐུ་ཚབ་རྣམ་པས་CICED་ཞེས་པའི་ཌེན་མཱག་ཏུ་ཡོད་པའི་ཤེས་ཡོན་དང་འཕེལ་རྒྱས་ཀྱི་རྒྱལ་སྤྱིའི་མཉམ་ལས་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ཀྱིས་གཙོས་པའི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་ཀྱིས་འབྲེལ་ལམ་སྲ་བརྟན་དུ་གཏོང་ཐབས་དང་། མཉམ་ལས་ཀྱི་ལས་དོན་མུ་མཐུད་ཚགས་ཚུད་གཏོང་ཐབས་ཐད་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། དེ་བཞིན་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་མོར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ཀང་ར་རྫོང་ཁོངས་ཛོ་ནལ་སྨན་ཁང་གི་འཕྲོད་བསྟེན་སྨན་བཅོས་འགན་འཛིན་སྐུ་ཞབས་ར་ཇེན་དྲ་ཀུ་མར་ལགས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། མཇལ་འཕྲད་འདི་བཞིན་ཉེ་སྔོན་སྤྱི་ཟླ་5་པའི་ཟླ་མཇུག་ཏུ་འཕྲོད་བསྟེན་ལས་ཁུངས་ནས་HIV་རེག་དུག་གཉན་སྲིན་གྱི་གོ་རྟོགས་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་དེའི་ཐོག་ལ་སྨན་པ་ཁོང་གིས་ཟབ་ཁྲིད་གནང་བར་ཐུགས་རྗེ་ལེགས་འབུལ་ཞུ་སླད་བཅར་བ་ཞིག་རེད་འདུག། ཡང་གཟའ་འཁོར་འདིའི་ནང་ལ་ཡུ་རོབ་མཐུན་ཚོགས་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་གྱི་གནད་དོན་དང་འབྲེལ། ཉེ་ལམ་སྤྱི་ཟླ་6་པའི་ཚེས་13་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་དུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་40་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་ཡུ་རོབ་མཐུན་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་དེ་བཞིན་ཆོས་ལུགས་ཀྱི་གནང་སྒོ་ཞིག་ཡིན་པར། རྒྱ་ནག་གཞུང་ནས་གནད་དོན་དེའི་ཐོག་ལ་ཐེ་བྱུས་བྱེད་བཞིན་པར་ཐུགས་འཚབ་བསྟན་ཡོད་པ་རེད། དེ་བཞིན་ཚོགས་འདུའི་ཐོག་ལ་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་ཡོད་ཀྱི་གནས་སྟངས་ཕྱི་གསལ་ནང་གསལ་བཟོ་དགོས་ལ། ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་བོད་མིའི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་བཀྲ་ཤིས་རྡོ་རྗེ་ལགས། ཨ་ཉག་སེང་གྲགས་ལགས། མཚོ་སྔོན་ཚེ་རིང་ལགས། འབྲུག་གྲགས་ལགས། བློ་བཟང་མཁས་གྲུབ་ལགས། བློ་བཟང་དགེ་འཕེལ་ལགས་བཅས་ཆེད་མངགས་མིང་འབོད་ཀྱིས་གློད་གྲོལ་གཏོང་དགོས་པའི་ནན་བརྗོད་ཡང་གནང་འདུག། དེ་བཞིན་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་མོ་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་59་པ་འགོ་འཛུགས་སྐབས་སུ། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཝལ་ཀར་ཊརཀ་མཆོག་གིས་དབུ་འབྱེད་གསུང་བཤད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་དང་གཞི་རྩའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་གནང་ཡོད་པ་རེད། In Tibet, there are ongoing infringements on cultural and other rights. I call for the release of all individuals detained for exercising their rights and to align legislation and policies with international human rights law. མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་59་པ་དེ་འགོ་འཛུགས་དང་བསྟུན་ཆེད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་རྒྱལ་ཚོགས་ཀྱི་མདུན་ཐང་དུ་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་རྣམས་ནས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ཏུ་སྐོར་སྐྱོད་ཀྱིས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལམ་ནས་སྐུའི་གོ་སྟོན་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེ་ཡང་བྷ་ར་ཛིལ་དང་ཨར་ཇེན་ཊི་ན། ཆི་ལི། ཀོ་ལོམ་བི་ཡ། ཀོ་སྟ་རི་ཀ། མེག་སི་ཀོ་བཅས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཏུ་སྐོར་སྐྱོད་ཀྱི་ལས་རིམ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལས་རིམ་འདིའི་ནང་ལ་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམ་པས་དཀྱིལ་འཁོར་བཞེངས་སྐྲུན་དང་ནང་ཆོས་ངོ་སྤྲོད་དང་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གོ་རྟོགས། ནང་པའི་ཆོས་དབྱངས་གསུང་འདོན་སོགས་གནང་གི་ཡོད་པ་རེད་འདུག། སྐོར་སྐྱོད་ཀྱི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་གཙོ་བོ་ཐུགས་བསྐྱེད་དམ་བཅའ་གསུམ་དེ་ང་ཚོས་སྒྲོག་སྤེལ་བྱས་བྱས། ཨ་ནི་མི་མང་ཚོ་ཧང་སང་ཡག་གི་དགའ་པོ་བྱེད་ཀྱི་འདུག། ད་ག་ནང་བཞིན་གྱི་ང་ཚོས་ཨ་ནི་པར་རིས་འགྲེམས་སྟོན་བྱས་ཏེ་སྐུ་མདུན་གྱི་ཨ་ནི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྒོ་ནས་ཨ་ནི་སྐུ་པར་འདི་འདྲའི་འགྲེམས་སྟོན་བྱེད་དུས་ཙམ་པ་ལ་ད་དངོས་གནས་དྲང་གནས་སྐུ་པར་ནང་ལོགས་ལ་ད་ སྐད་ཆ་བཤད་པ་ལས་ལྷག་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པོ་དེ་ག་འདྲས་ཞིག་གནང་ཤག་འགོ་ག་བ་ནས་བཙུགས་ཤག་ད་ལྟ་ག་འདྲས་གནང་གི་འདུག་དེ་འདྲས་བྱས་ནས་ཁོ་རང་ཚོ་གི་དངོས་གནས་ཚོར་བ་རྣོན་པོའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཤེས་ནས་དད་པ་ཐོབ་ཡ་ཟེར་བསྡད་དེ་ཡོང་གི་འདུག་དེ་འདྲ་ཡིན་དུས། ད་ལྟའི་ང་ཚོ་སྤྱི་བཏང་གི་དཀྱིལ་འཁོར་ལྟ་བུ་ཆ་བཞག་པ་ན་དཀྱིལ་འཁོར་བླུག་ཡ་དེ་ཆ་བཞག་པ་དཀྱིལ་འཁོར་མ་འདྲ་བ་13་བླུག་གི་ཡོད་རེད། ཨ་ནི་རྒྱལ་ཁབ་མ་འདྲ་བ་དྲུག་ལ་སྐོར་སྐྱོད་བྱས་ནས་ཨ་ནི་འདུག་སེ་འགྲོ་བཞིན་པ་རེད། ཨ་ནི་དེ་ཡང་13་འདི་འདྲ་བཞག་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་དགོས་ཡོད་ཞལ་བཞེས་གནང་བ་ནང་བཞིན་གྱི་རྟེན་འབྲེལ་མཚོན་བྱེད་ཀྱི་ང་ཚོ་དཔེ་ཡག་པོ་ཅིག་ཡོང་གི་ཡོད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་དཔེ་ཡག་པོ་བྱུང་སོང་། ད་མུ་མཐུད་ནས་ང་ཚོ་ཨ་ནི་ང་རང་ཚོ་ངོས་ནས་སེམས་ཤུགས་མ་ཆག་པ་བྱས་ནས་ཨ་ནི་མི་མང་འདི་ཚོ་ལ་དངོས་གནས་གོ་རྟོགས་སྤེལ་ཡ་ཟེར་ན་མི་འདུག་ཁོ་རང་ཚོ་ལ་ཡ་ཆོས་ཀྱི་ཨ་ནི་ཞག་རྩི་ལེན་ཡ་ཟེར་ན་མི་འདུག་རེ་རེ་དཀྱིལ་འཁོར་བླུགས་ན་འདྲ་མཛད་སྒོ་ག་རེ་བྱས་པ་ཡིན་ན་དངོས་གནས་མི་དེའི་ནང་ཆོས་མི་ཕེབས་མཁན་ནང་ལོགས་ནང་ལ་ཚོར་བ་རྣོན་པོ་གི་ཐོག་ནས་མིག་ཆུ་བཏང་མཁན་རེད། དགའ་ནས་ངུ་མཁན་རེད། མ་འོངས་པ་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེར་འགྲོ་ཡ་གི་ཁོ་རང་ཚོ་གི་དངོས་གནས་དྲང་གནས་དམ་བཅའ་བཞག་མཁན་དེ་འདྲས་ཡོང་གི་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།